བུ་ཡ་རབས་ག་ལེ་ར། ཝིའུ་སི་གི་དོན་དག་ལ་བི་ཌིའོ་བཟོ་གི་འདུག་ཡུ་ཊུབ་ནང་ལ་བླུག་གི་འདུག་ཨེ་འདྲ་དྲན་དེ་ངས་དཔེ་མང་པོ་ཡོད་ས་རེད་ཡ། ད་ལ་ཞེས་འདི་འདུག་དྲན་པ་ཙམ་མེད་པར་བ། ཨོ། ཐོག་མར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཨ་ནི་ཁྱོད་རང་ཚང་མ་བརྗོད་བྱ་གཟིགས་བྱས་ཧ་གོ་ཚར་ཡིན་གྱི་རེད་བ། ཨ་ནི་ད་འདི་ལ་འོ་དྲིས་དང་པོ་དེ་ལ་ཡ། མང་པོ་གཅིག་གིས་ད་ཨེ་འདྲ་དྲན་གྱི་ཡོད་ས་རེད་ད། བུ་ཡ་རབས་ག་ལེ་ར། ཝིའུ་སི་གི་དོན་དག་ལ་བི་ཌིའོ་བཟོ་གི་འདུག་ཡུ་ཊུབ་ནང་ལ་བླུག་གི་འདུག་ཨེ་འདྲ་དྲན་དེ་ངས་དཔེ་མང་པོ་ཡོད་ས་རེད་ཡ། ད་ག་ནང་བཞིན་ཨེ་འདྲ་འདྲ་དྲན་པ་ཙམ་མེད་པར་བ། ཨ་ནི་ང་ལ་མཆན་སྡུག་ཅག་སྡུག་ཅག་སྙིང་རྗེ། ཨེ་ནར་ཇི་མང་པོ་ཞིག་བཏང་ནས་ང་ལ་སྡུག་ཅག་བྲིས། ཨ་ནི་ཁྱོད་རང་ཝིའུ་སི་དོན་དག་ཡིན་པ་ལབ་མཁན་དཔེ་མང་པོ་འབྱོར་གི་འདུག་ར། ཁོང་ཚང་མ་ད་ཚང་མ་ལ་ག་རེ་ལབ་ཡ་ལབ་ན་ར། ཡེས་ལབ། ཨོ་ལབ་ཅོ། ང་རང་ཡུ་ཊུབ་ནང་ངས་བརྙན་ཐུང་ག་རེ་བཟོས་ན་ངས་ཝིའུ་སི་དོན་དག་རང་བྱེད་ཀྱི་ཡོད་ལབ་ར། ད་ཁྱོད་རང་ཚོ་ངས་འདུག་སེ་ལྟ་དུས་ཡ་མཆན་ནི་སྐྱོ་ག་ལེན་མཁན་ཚང་མ་འདི་ཡིན་ཟེར་ད། ག་ལེར་ད། ཕྱི་ལོགས་ནས་སླེབས་ཀྱི་ཡིན་ཟེར་ཚང་མ་ཡ། མིན་སྔོན་མ་ནས་བུ་ཡ་རབས་ལྟ་བསྡད་མཁན་འདི་འདྲ་མེད་ས་རེད་ར། སྔོན་མ་ནས་བུ་ཡ་རབས་ལྟ་བསྡད་མཁན་ན་ཚང་མ་ག་ལང་ཙམ་གྱི་མགོ་ཚོས་ཀྱི་རེད། བུ་ཡ་རབས་ཀྱི་བརྙན་ཐུང་ག་རེ་བཟོས་ན་ཡ། ལྟ་མཁན་མང་པོ་རག་ན་དྲན་བྱེད་ཨེ་འདྲ་བྱས་ནས་བཟོ་གི་རེད། ཧ་གོ་ས། ཧ་གོ་ས་ལབ་ཅོ། ཞེ་དྲག་ས་ཐོག་ཏུ་ཧ་གོ་ས་ལ་ཚིག་འདི་ག་འདྲ་སྦྱར་ཁ་ནས་ཡ། རུཊ་ས་ཐོག་ཏུ་ཡ། དགོངས་དག་ར་ཧན་སེ་ཕོ་ཡིན་ན་ར། འོན་ཏེ་ད། ངེད་ཀྱི་བརྙན་ཐུང་ག་རེ་བཟོས་ན་ཡ། ག་ལེ་ར། ཨོ་ཝིའུ་སི་རང་ར་ག་ལོར་ད་ཆེད་དུ་ར། ཝིའུ་སི་རང་ཆེད་དུ་བཟོ་གི་རེད་ད། ཨ་ནི་ངེད་ཀྱི་ལབ་ཡ་ཡོད་ར། ངེད་ཀྱི་སྔོན་མ་ནས་མང་པོ་ལབ་ཚར་ཡིན་ད། ངེད་ཀྱི་བརྙན་ཐུང་ནང་ལ་ད་ང་རང་སངས་རྒྱས་རྒྱུ་བརྙན་ཐུང་བཟོས་ན་ཝིའུ་སི་དོན་དག་རེད། ཨ་ནི་ངེད་ཀྱི་མི་ལ་སྦྱིན་པ་བཏང་གི་ཡོད་ན་ཝིའུ་སི་དོན་དག་རེད། ཨ་ནི་ངེད་ཀྱི་བོད་དོན་ཐོག་སྐད་ཆ་བཤད་ཀྱི་ཡོད་ན་ཝིའུ་སི་དོན་དག་རེད། ཨ་ནི་ཁ་ལོ་ང་རང་ང་རང་ཡར་རྒྱས་འགྲོ་རྒྱུ་ཁྱོད་ཚོ་སྟོན་ན་ཝིའུ་སི་དོན་དག་རེད། ང་རང་ང་རང་ཉམས་ཆག་འགྲོ་རྒྱུ་སྐྱོ་ལུགས་བཤད་ན་ཝིའུ་སི་དོན་དག་རེད། ཨ་ནི་ཁ་ལོར་ད། གནས་ཚུལ་ཅིག་བྱུང་བསྡད་ཀྱི་འདུག་ག་ལ་སྐད་ཆ་བཤད་ན་ཝིའུ་སི་དོན་དག་རེད། ཨ་ནི་ཁ་ལོར་ད་ཁ་ལག་ཟ་རྒྱུ་ཁྱོད་ཚོ་སྟོན་ན་ཝིའུ་སི་དོན་དག་རེད། ཚང་མ་ཝིའུ་སི་དོན་དག་རེད་ད་ལོ། ད་སྐུ་མཁྱེན་ད་དེ་ཁྱོད་རང་ཚོ་མ་ང་ཁ་ཅིག་ནས་ད་རིང་བརྙན་ཐུང་བཟོ་གི་ལབ་ན་མང་པོ་ཅིག་སྙིང་རྗེ་ཨེ་ནར་ཇི་འཕྲོ་བརླག་བཏང་གི་འདུག་མཆན་ནང་ལ་ཡ། ཁོང་ཚོ་སྙིང་རྗེ་ངེད་ཀྱི་ཝིའུ་སི་དོན་དག་མེད་ལབ་ཀྱི་རེད་དྲན་གྱི་ཡོད་ས་ར། ཝིའུ་སི་དོན་དག་རང་ཡིན་ད། ཁྱེད་རང་ཚོ་ཡ་ཡུ་ཊུབ་པར་ཕེ་ཝ་རིཊ་ཡུ་ཊུབ་པར་ཡོད་ར། ཁོང་ཚོ་ཝིའུ་སི་དོན་དག་ཡིན་མིན་དེ་ངས་ཤེས་ཐུབ་མ་ར། ང་རང་འགྲོ་ཡིན་ན་ཡུ་ཊུབ་ནང་སླེབས་ཚར་ཅིག་ལ་ཡ་ངས་ལབ་ཡ་ར། ང་རང་སངས་རྒྱས་རྒྱུ་བརྙན་ཐུང་ཅིག་བླུགས་ཡོད་ན་ཡ་ཝིའུ་སི་དོན་དག་རང་ཡིན་ད་ལབ་ར། ཨ་ནི་ཁ་ཤས་ཡང་པེ་ཤ་ག་ལེགས་ར། པེ་ཤ་ཆེད་དུ་བྱེད་དགོས་རེད། ཡིན་པེ་ཤ་ཆེད་དུ་ཡིན་ང་ཡ། ཨ་ནི་པེ་ཤ་ཆེད་དུ་ཡིན། ངས་སྔོན་མ་ལབ་ཡིན་ར། ཁྱོད་རང་ཚོ་ཡང་མང་པོ་ཅིག་གོ་མེད་ས་རེད་ཡ། ངས་ཡུ་ཊུབ་ནང་བརྙན་ཐུང་གཅིག་བཟོས་ལ་ང་བསམ་བློ་ཨེ་འདྲ་མང་པོ་བཏང་གི་ཡོད། ག་འདྲ་འདྲ་བཟོས་ཡོད་ན། པབ་ལིག་ག་འདྲ་འདྲ་བཀུག་ཡོད་ན། ཨོ་ཌི་ཡེན་སི་ག་འདྲ་འདྲ་འཐེན་དགོས་ཡོད་ན་ར། ང་རང་གི་སི་ཊལ་ག་འདྲ་མོ་ག་འདྲ་བེད་སྤྱོད་བྱེད་ནི་ཡོད། ངེད་ཀྱི་འཐེན་ཐུབ་པ་དེ་འཐེན་ཐུབ་པ་ར། ཚང་མ་པེ་ཤ་དོན་དག་རེད་ལབ་ན་རེད། ག་ཕྱིན་ལབ་ན། ངེད་ཀྱི་ལབ་ཡོད་ར། ཡུ་ཊུབ་དེ་མི་མང་པོ་ཅིག་སྙིང་རྗེ་པར་ཊའིམ་བེད་སྤྱོད་བྱེད་དགོས་རེད་ད། པར་ཊའིམ་ཡིན་ལབ་པ་རེད། མེ་མོ་རི་དོན་དག་ཡིན་ལབ་པ་རེད་ད། སོ་སོ་གི་ཁ་ལེགས་རེད། དྲན་རྟེན་ཆེད་དུ་ཡིན་ལབ་པ་རེད་ད། ད་ཁོ་རང་ཚོ་ག་ཅིག་ངས་ཤེས་ཐུབ་མ་རེད་ད། རེ་པི་རི་ཛེན་ཊི་བྱེད་ཡ་ཁོ་རང་ཚོ་ཤེས་ཚར་རྒྱུ་དེ་ཤེས་ཚར་རེད་བ། ང་རང་འགྲོ་ཡིན་ན་ང་རང་ལས་ཀ་རང་ཡིན་དྲན་བྱེད་ཡ་ངེད་ཀྱི་བརྙན་ཐུང་བཟོ་རྒྱུ་རེད། ཨ་ནི་འོན་ཏེ་གི་ངེད་ཀྱི་པེ་ཤ་དོན་དུ་རེད་ལབ་ན་པེ་ཤ་དོན་དུ་རེད། ད་ཁྱོད་རང་ཚོ་ད་སྙིང་རྗེ་ཁ་ལོ་རེད་ད། མཆན་ནང་ལ་ཡ་ཨ་ནི་ཨེ་ནར་ཇི་མང་པོ་ཅིག་འཕྲོ་བརླག་མ་བཏང་རོགས་བྱེད་ལབ་རེད་བ། ཨ་ནི་ལེགས་འདུག་ངས་ཅིག་ཕེ་ཝ་རིཊ་ཡུ་ཊུབ་པར་གྱི་ག་རེ་ཟེར་པར་ཊའིམ་ཆེད་དུ་རེད། ཁོ་གི་འདི་བྱེད་ནི་བླུག་གོ་རེད། སྐུ་མཁྱེན་ཡོ་འདི་མ་བྱེད་རོགས་བྱེད་རོགས། དཔེ་མཚོན་ཨེ་འདྲ་འགྲོ་མ་བཞག་རོགས་བྱེད། ང་མི་ལོགས་ཀ་རེད་ད། ང་བུ་ཡ་རབས་རེད། ངས་ག་ཅིག་ལྟ་བ་ག་འདྲ་ལ། It is what it is ལབ་ཞུ་ཨ། འོན་ཏེ་རེད་ད། ཨ་ནི་ཁྱོད་རང་ཚོ་ཡུ་ཊུབ་པར་ཕེ་ཝ་རིཊ་ཡུ་ཊུབ་པར་ཡོད་རེད་ད། ཚང་མ་ལ་ཡོད་རེད་ད། ཕེ་ཝ་རིཊ་ཡུ་ཊུབ་པར་མང་པོ་ཅིག་སྙིང་རྗེ་ཡང་མཆན་ནང་སྐྱོན་འདུག་ཁོ་འགྲོ་བྱེད་དགོས་རེད། ཁོ་ཡག་ཤོས་རེད་ཤག་ཁོ་ཇུས་གཏོགས་བྱེད་ཀྱི་མི་འདུག་ལབ་ཞུ་ད། Good, go follow them. ངེད་ཀྱི་འདི་མེད་ད། ཨོབ་ཇེག་ཤན་དང་རི་སི་ཊིག་ཤན་ག་རེ་དགོས་ཀྱི་མེད། ངས་དགོངས་ནས་ཡ། ཚང་མ་ལ་རྒྱབ་སྐྱོར་གནང་རོགས་བྱེད་རོགས། ང་རང་འགྲོ་ཡིན་ན་ངས་ལྟ་བ་བྱེད་རོགས། འོ་ན་ཁྱེད་རང་ཚང་མ་ཤེས་ཡོད་རོགས། མང་པོ་ཅིག་ཨེ་ནར་ཇི་ཆོ་མེད་ཀྱི་དཔེ་བེད་སྤྱོད་བྱེད་ཀྱི་འདུག་ཡ། ངས་ཅིག་འདི་ནང་སླེབས་ནས་མཆན་ནང་སླེབས་ནས་ཡ། ཁ་སང་ངས་བརྙན་ཐུང་བཟོས་རོགས། ཨ་ནི་ཁྱོད་པེ་ཤ་དོན་དག་རེད་ཤག་ཨ་ནི་ཁྱོད་རང་ཝིའུ་སི་དོན་དག་རེད་ཤག་ཡིན། ཁ་ཆེ། འོན་ཏེ་ད་ཡིན་རོགས། ཨ་ནི་སྐད་ཆ་དངོས་ཡོད་གནས་ཚུལ་དེ་དངོས་ཡོད་གནས་ཚུལ་མ་རེད། བདེན་པ་དེ་བདེན་པ་རེད། དྲང་པོ་དེ་དྲང་པོ་རེད་ར། ཨ་ནི་ངས་ལབ་ཡོད་སྔོན་མ་ནས་ཡ། ང་སངས་རྒྱས་ནས་ཝིའུ་སི་དོན་དག་ཡིན་ལབ་ར། ད་ལྟ་འགོ་ཚུགས་མེད་ཟེར། ད་གསར་བ་མང་པོ་སླེབས་འདུག་ད་འདི་བརྙན་ཐུང་དེ་གསར་བ་རང་ཆེད་དུ་ཡིན་རོགས། ཨ་ནི་ངས་ཅིག་ཁ་ལོར་ད་ང་ལ་ཚོགས་ཞུགས་བྱེད་མཁན་རྙིང་པ་དེ་ཚོ་འགོ་ཚུགས་འདུག་ད་བུ་ཡ་རབས་ག་འདྲ་རུ་ཡོད་མེད་རོགས། ཨ་ནི། བུ་ཡ་རབས་ག་འདྲ་འདྲ་ཡོད་མེད། བརྙན་ཐུང་ག་འདྲ་འདྲ་བཟོ་གི་ཡོད་མེད། ཨ་ནི་སྐད་ཆ་ག་རེ་མཚམས་མཚམས་ཉོབ་ན་ངེད་ཀྱིས་ཨེ་འདྲ་འདྲ་བཟོ་གི་རེད། མ་ཉོབ་ན་ངེད་ཀྱིས་ཨེ་འདྲ་འདྲ་བཟོ་གི་རེད། ད་ང་རང་ག་འདྲ་བཟོས་བཟོས་རེད། ད་འདི་ག་བྱས་ནས་ལབ་ཀྱི་ཡོད་ལབ་ན། འདི་བརྒྱུད་ལམ་འདི་ངའི་ཡ་ཅིག་རེད་བ། ཨ་ནི་ཡང་འདི་བོད་མི་སྒྲིག་འཛུགས་ཀྱི་བརྒྱུད་ལམ་ཡིན་ན། ཨ་ནི་ཁྱོད་རང་ཚོ་གིས་ཅིག་ག་ལེར་ད་ཨེ་འདྲ་འདྲ་བཟོ་དགོས་རེད་ལབ་ནས་འཆར་གཞི་རུ་བསྟན་རྒྱུ་དང་ག་རེ་ཡིན་ན་འདི་ལ་དཔའ་བའི་ང་འགྲོ་གི་རེད་བ། འོ་འདི་མཁྱེན་པ་བྱེད་རོགས་བྱེད་རོགས། ད་འདི་ང་རང་སྒེར་གྱི་བརྒྱུད་ལམ་ཡིན་དུས། ཨ་ནི་ང་རང་ག་རེ་བཤད་བཤད་ཡོད་རེད་བ། ཨ་ནི་ང་རང་ག་རེ་བཟོས་བཟོས་ཡོད་རེད་བ། ཨ་ནི་ཡིན་རྒྱུ་དེ་ཡིན་རྒྱུ་རེད་ལས། ང་རང་གི་མཐོང་སྟངས་ནས་ཡོད། ང་རང་གི་མཐོང་རྒྱུ་གི་ཕྱོགས་ནས་ངས་རེད་ལས་རེད་བ། ངས་ལབ་ཀྱི་འདུག་ག་དུས་ན་ངས་བརྙན་ཐུང་བཟོ་དུས་ཡོད། ང་ལ་གནོན་ཤུགས་སུ་གང་ག་ནི་ག་ལ་བར་ད་གནོན་ཤུགས་མེད། ད་ང་ལ་སུ་གང་ཅིག་གནོན་ཤུགས་སྤྲད་མཁན་མེད། ཁ་ཤས་འགྲོ་ན་ཡང་མི་གི་འགྱུར་བ། ག་ལ་བར་ད་མིའི་སྐད་ཆ་ཉན་འདྲ་བྱས་ནས་བརྙན་ཐུང་བཟོ་གི་འདུག་ང་འགྲོ་ན་ང་རང་ད་ང་རང་གི་ད་ག་ལ་བར་ད། Gut feelings ལབ་ཀྱི་རེད་བ། ཨིན་ཇིའི་སྐད་དུ་མ་སོང་མ་ཞུ་ན་ལབ་ཀྱི་རེད་བ། Gut feelings། ཡ། Gut feelings རང་ལ་འགྲོ་གི་ཡོད། ཨ་ནི་ང་རང་གི་ཨིན་སི་ཊིང་ཅིག་ཡོད་ར། ག་རེ་ག་ལ་བར་ད་ཨིན་སི་ཊིང་རང་རེད་ད། ཨིན་སི་ཊིང་ཊིབ་ལབ་ཀྱི་རེད། ད་ག་རང་རེད་ད། གཞན་པ། ངེད་ཀྱི་ཕ་ཇོ་དེ་ནག་པོ་མཐོང་ར་ངེད་ཀྱི་དཀར་པོ་འདུག་ལབ་ཡ་ད་ཨེ་འདྲ་འདྲ་ངེད་ཀྱི་ལུགས་སྲོལ་ན་ཡོད་མ་རེད་རོ། ད་དེ་བརྙན་ཐུང་བཟོ་དགོས་རྒྱུ་མཚན་ད་ག་རང་རེད་ད། མང་པོ་ཅིག་གིས་ད་སྙིང་རྗེ། ཨེ་ནར་ཇི་དཔེ་མང་པོ་ཝེ་སི་ཊི་བྱེད་འདུག་ང་ཁོང་ཚོ་གི་ཨེ་ནར་ཇི་དེ་ཡང་ངས་གཞན་པ་ལ་བེད་སྤྱོད་བྱེད་ན་ཨ་ནི་ཁོ་རང་ཚོ་ཡང་ཡར་རྒྱས་འགྲོ་ཡ་གི་ཅིག་ཡོད་རོ། འོ་དེ་ད་ཁྱོད་རང་ཚོ་ང་ལ་བིའུ་ཚོད་ལྟ་རེད། ཨ་འདི་ག་ལ་ཅེབ་ཊར་ག་ཚོད་བཟོས་ཡོད་པས། ཨེ་པི་སོ་ཌི་ག་ཚོད་བཟོས་ཡོད་པས་ལབ་བསྡད་ན། ཁྱོད་རང་ཚོ་དངོས་གནས་ལག་པ་ན་རོ་རེད། ཨེ་ནར་ཇི་ན་རོ་རེད། ག་རེ་ཡིན་ན་ན་རོ་རེད་ད། ཧ་གོ་སོང་ན་རོ། འོ་འདི་སྐུ་མཁྱེན་ཡ་སེབ་བྱེད་རོགས་བྱེད་རོགས། གཞན་པ་ལ་བེད་སྤྱོད་བྱེད་རོགས་བྱེད་རོགས། འདིའི་ཚབ་ལ་འདྲ་བྲིས་ཡོད་རོགས། བུ་ཡ་རབས་ཀྱི་བརྙན་ཐུང་ཡག་པོ་བཟོ་གི་འདུག་བུ་ཡ་རབས། You are the best ལབ་ཤག་རྩེད་མོ་ལེན་ད་རྩེད་མོ་ལེན། ཨེ་འདྲ་རུ་ད། གཞན་པ་ལ་ད་ཡུ་ཊུབ་པར་གཞན་པ་ལ་བསྟོད་པ་བྱེད་ཡོད་ར། ངའི་ཚབ་ལ། ཨེ་འདྲ་རུ་བྱེད་ན་སྙིང་རྗེ་ཁོང་ཚོ་དགའ་གི་རེད་བ་ཡ། ཨ་ནི་དེང་སང་བོད་པ་ཡུ་ཊུབ་པར་གསར་པ་མང་པོ་སླེབས་འདུག་ཁོང་ཚོ་ལ་ཀ་མེན་མཆན་ཡག་པོ་ཡག་པོ་བསྐྱོན་འདུག་ཁོང་ཚོ་སེམས་ཤུགས་འཕར་གི་རེད་བ་ཡ། འོ་འདི། ང་ལ་ཨེ་འདྲ་དྲན་ནས་ཁྱོད་རང་ཚོ་ཆོ་མེད་རྒྱུ་རེད་དྲན་གི་འདུག་ད། ཁ་ཅིག་ན་ང་དྲང་པོ་ཤོད་རོགས། དྲང་བདེན་ལ་དེ་ཨེག་སེབ་བྱེད་ཚར་ཡིན་སྔོན་མ་ནས་ཡོད། ང་ཡུ་ཊུབ་ནང་ལ་བིའུ་ཆེད་དུ་རང་ལེན་ཡིན། ཨ་ནི་ཡུ་ཊུབ་ནང་ལ་པེ་ཤ་བཟོ་བ་རང་ལེན་ཡིན། ཨ་ནི་ད་ག་རང་ད་ཨ་ནི་ཁ་ལོར་ད་སབ་སི་ཀ་རའི་བར་མང་པོ་རག་མ་རག་དེ་འདི་ལ་ཐུག་མ་རོ། ཨ་ནི་འདི་དཀོན་མཆོག་གིས་གནང་གི་རེད་མ་རེད། འདི་ང་རང་གི་སྤྱོད་པ། ང་རང་ཡིད་ཆེས་ཡོད། ང་རང་ག་འདྲ་ཡོད་མེད་ང་རང་ཡིད་ཆེས་གཙང་མ་གཙང་རྐྱང་ཡོད། ཁྱོད་རང་ཚོ་གི་མཆན་ནག་པོ་བྲིས་ནའི་འདྲ་དཀར་པོ་བྲིས་ནའི་འདྲ་ང་ཡ་འགྱུར་བ་བཏང་ཐུབ་མ་རེད་ལས། འོ་འདི་གི་སྐུ་མཁྱེན་སེམས་ལ་ངེས་པར་དུ་བཞག་རོགས་བྱེད། ད་གཙོ་བོ་དེ་ངས་ཁྱོད་རང་ཚོ་ཨེ་ནར་ཇི་དེ་སེབ་བྱེད་རོགས་བྱེད་ལས། ཁྱོད་རང་གི་ཤུགས་བརྗོད་རོགས། ཨ་ནི་ང་ལ་ང་འདྲ་བོ་ལ་བྲིས་ནས་ཡ་ཁྱོད་རང་ཚོ་ཨ་ནི་ཆོས་ཡོད་མ་རེད་དྲན་གི་འདུག་ངེད་ཀྱི་ཡོད། སྔོན་མ་འགྲོ་ནས་ངས་སྡུག་ཅག་ཕར་བྲིས་ཀྱི་ཡོད། ཚུར་བྲིས་ར་ཨ་ནི་ཕར་བྲིས་ཀྱི་ཡོད། བྱས་ལ་ད་དུང་སྙིང་རྗེ་ཨ་ནི་རོ། ཁ་ཤས་དང་རྦད་སྐོར་གཉིད་མ་ཤོར་རེ་འདྲ་བྱེད་མཁན་འདྲ་ཡོད་ས་རེད། ངས་གདོང་མཐོང་ནས་ཡོད། ཨ་ནི་སྙིང་རྗེ་སོ། སྙིང་རྗེ་སྐྱེ་ཨ་ནི། ཧོ་ཡ་འོན་ཏེ་ཕ་ཕོ་ཡ་རང་ཆེད་དུ་འདྲ་འགྲོ་ངེད་ཀྱི་ཉི་མ་མང་པོ་བྲིས་བར་ད་ཕྱིས་སུ་ང་རང་ཡར་རྒྱས་བཏང་གི་ཡོད། ང་རང་ཡར་རྒྱས་བཏང་ནི་སྙིང་རྗེ་ཆོ་མི་འདུག་ཨ་འདྲ་དྲན་ཤག་ཨ་ནི་ངེད་ཀྱི་འདྲ་འགྲོ་བྱེད་དེ་ངས་མཚམས་བཞག་ཡིན་རོ། ད་གཙོ་བོ་དེ་ཁྱོད་རང་ཚོ་སྐྱིད་པོ་བདེ་རུ་བྱེད་རོགས། ཨ་ནི་ད་ངེད་ཀྱིས་ད་ཁ་ལོར་ད་ལས་ཀ་གསར་པ་གསར་པ་བྱེད་ཀྱི་ཐབས་ཤེས་བཏང་རོགས། ཨ་ནི་དེ་ཞིག་མ་འདྲ་བྱེད་རོགས་ཡ། ང་རང་གི་ཨ་ཅི་ཡོད་འཆར་གཞི་ཡོད་ད་ལོ། ཨ་ནི་དེ་ད་སེམས་ཁྲལ་མེད། ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ང་ཧ་གོ་ཡོད། སེམས་པ་གཏིང་ནས་རྒྱབ་སྐྱོར་བྱེད་དགོས་རོགས། ཨ་ནི་ང་ལ་ཇཇ་ཁོ་ར་བྱེད་ཀྱི་མ་རེད། གོང་ས་མཆོག་གིས་གསུངས་འདུག་ལབ་ལ་དེ་ག་རེ་ལབ་ན། Absence of judgment ལབ་འདུག་ང་ཡིད་ཆེས་ཡོད། ང་ལ་བརྩེ་བ་གནང་མཁན་ཁྱོད་རང་ཚོ་ཧ་གོ་རོགས། ཨ་ནི་མཆན་སྡུག་ཅག་བྲིས་མཁན་གཅིག་གཉིས་གྲྭ་ལ་འགྲོ་པའི་གཅིག་གཉིས་སླེབས་ཡོད། སྙིང་རྗེ་བསམ་བློ་དང་སྡུག་ཅག་ཨ་ནི་ཕྲག་དོག་ཟ་བསྡད་མཁན་དེ་ཚོ་ལ་ད་ཞེ་པོ་ཞིག་ང་ཨེ་ནར་ཇི་བཏང་དགོས་ཡ་མི་འདུག་ཡིན་ནའི་དེ་རིང་བརྙན་ཐུང་འདི་ཁོ་རང་རང་ཆེད་དུ་ཡིན། ག་ཅི་ལབ་ན་ཁོ་ཚོ་ཤུགས་དེ་དཔེ་འཕྲོ་བརླག་བཏང་གི་འདུག་ཡ། ཆོ་མེད་ས་ལ་རོ། འོ་འདི་གི་ངས་ཁོ་ཚོ་སློབ་གསོའི་འགྲོ་ཅི་ཡ་ཨེ་ནས་འགྲོ་ཅི་བརྙན་ཐུང་བཟོས་ཡོད་རོ། ཨ་ནི་ཁྱོད་རང་ཚོ་ག་རེ་བྲིས་ན་འདོད་པར་ད་ངེད་ཀྱིས་ཁྱོད་རང་ཚོ་ད་འདིའི་སྐོར་ལ་སྐད་ཆ་མང་པོ་དཔེ་བཤད་ཚར་སོང་ལབ་ནས་ཡ། ཁྱོད་རང་ཚོ་ཤུགས་འཕྲོ་བརླག་མ་བཏང་། འདིའི་སྐོར་ལ་ངས་ཚར་1000 2000 3000 4000 བཤད་ན་ང་རང་ཤེས་ཀྱི་རེད། ཧ་གོ་ས། ཨ་ནི་བཀག་ཐུབ་མ་རེད། ཡིན་ན་ཧ་གོ་ས་པ་ཟིག་གི་རེད་ལས་ཞུ་ཨ། ད་ག་རང་རེད་ད། ཨ་ནི་བིའུ་ཆེད་དུ་རེད་ལབ་ན་རེད། པེ་ཤ་ཆེད་དུ་རེད་ལབ་ན་རེད། ད་ག་རེ་བྱེད། ད་ག་རེ་བྱེད་རོ། ཅེག་མེ་ཊི་སོ། ཨ་ནི་མཚམས་བཞག་རོགས་བྱེད་རོ། ཨ་ནི་ངས་ལབ་ཀྱི་འདུག་ང་ཡུ་ཊུབ་པར་གཞན་པ་དང་མ་འདྲ་ཡིན་ལབ་ཀྱི་འདུག་ད་ག་རང་ཡིན་ད། ཨ་ནི་གཞན་པ་དང་མ་འདྲ་ལབ་ན་ང་འདི་ལབ་ཀྱི་མེད་ད། ཡག་ཡིན་ལབ་ཀྱི་མེད་ད། ཡང་ཡོད་རེད་ད། ཡང་ཡག་རེད་ལབ་ནས་ཨེ་རོ་གན་ཚ་བོ་འཁྲབ་ཀྱི་འདུག་ལབ་ཡ་ཆོག་འདི་འདྲ་མ་རེད་ད། ངས་ལབ་སོང་ད། ད་ང་ལ་ཡིད་ཆེས་མཁན། ང་ལ་ཡིད་ཆེས་མཁན་ལབ་པ་ར། ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ང་ཡི་ཕར་ལ་ཡིད་ཆེས་གཙང་མ་གཙང་རྐྱང་ཡོད་རོ། གཙང་མ་གཙང་རྐྱང་ཡོད། ཁྱོད་རང་ཚོ་གི་ཡིད་ཆེས་དང་ང་ལ་རྒྱབ་སྐྱོར་ལ་བརྟེན་བྱས་ང་བུ་ཡ་རབས་ཆགས་རྒྱུ་ར། གཞན་པ་I'm nobody ལབ་ད། ད་ག་རང་ཡིན་རོ། ཨ་ནི་ ད་ནི་བརྙན་ཐུང་འདི་དམིགས་བསལ་གྱི་ཡོད། མཆན་སྡུག་ཅག་སྡུག་ཅག་སྐྱོན་གྱི་འདུག་འོ་འདི་ཚོ་ཆེད་དུ་ཡིན། ཨ་ནི་ངས་ཅིག་བརྒྱུད་ལམ་འདི་ལ་ཚོགས་ཞུགས་བྱེད་རོགས་བྱེད་ཨ། ཁྱེད་རང་ཚོ་ཡ། མཆན་སྡུག་ཅག་སྡུག་ཅག་སྐྱོན་མཁན་འདི་ཚོ་ལན་དང་ཨ་ནི་སེམས་པ་ཏིས་ཅིག་ཤུགས་ཆེ་བྱེད་རོགས་བྱེད། ཨ་ནི་འཇིག་རྟེན་གྱི་ཁྱད་ཆོས་འདི་ག་ལ་དང་དུ་ལེན་ནས་ཡ་ཁྱེད་རང་ཚོ་ངོས་ལེན་བྱེད་རོགས་བྱེད་རོགས། ཨ་ནི་འཇིག་རྟེན་གྱི་འགྲོ་སྟངས་ད་ག་རང་རེད། ཨ་ནི་མེད་པ་འདི་ཡིན་པ་འདྲ་བྱེད། ཨ་ནི་ཁྱེད་རང་ཚོ་ག་རེ་ཉན་མཁན་འགྲོ་མཁན་འདི་ངས་རྟག་པར་ཤེས་ཐུབ་མ་རེད་ལོ། རྟག་པར་ཤེས་ཐུབ་མ་རེད། ཨ་ནི་ཁྱེད་རང་ཚོ་དཀའ་ལས་ག་དུས་འཕྲད་ན་ཡོད། བུ་ཡ་རབས་བཅར་ན་འགྲིག་གི་རེད་ལོ། ཨ་ནི་རོགས་པ་ཡོད་ད་ལོ། 100%ཡོད། ཉི་མ་རྟག་པར་ཡོད། འོན་ཏེ་ཁྱེད་རང་ཚོ་མཁྱེན་པ་བྱེད་རོགས། འོན་ཏེ་གི་ཨེ་ནར་ཇི་འདི་འཕྲོ་བརླག་མ་བཏང་རོགས་བྱེད་ལེ། ད་ལྟ་ང་ལ་སྡུག་ཅག་ལ་སང་ཉིན་ཡང་ང་ལ་རེ་བ་ཐུག་གི་རེད་ད། འོན་ཏེ་སེམས་ལ་བཞག་རོགས་བྱེད་རོགས། ཨ་ནི་མཐའ་དོན་འདི་ལ་འདི་ལབ་དགོས་དྲན་སོང་། གོང་ས་མཆོག་གིས་ད་གོང་ས་མཆོག་གི་དེ་བྷ་ར་དར་ཁོ་ར་འདུག་སྐུ་མྱ་ངན་ལས་འདས་རེད་རོ། ཨ་ནི་ཚང་མས་ད་སྨོན་ལམ་བཏབ་དགོས་རེད་དྲན་གྱི་འདུག་རོ། ང་ར་འགྲོ་ཡིན་ན་ད་མ་ཎི་རྒྱུན་དུ་བགྲངས་དང་བགྲང་བཞིན་པ་ཡིན། ཨ་ནི་ཁོང་འགྲོ་ཡིན་ན་དངོས་གནས་ཁོ་ར་བོད་དོན་ཐོག་ལ་བྱ་བ་ག་ཚོད་བྱས་ཡོད་རོ། ཨ་ནི་ཕྱག་ལས་ག་ཚོད་གནང་ཡོད་རེད་རོ། ཚང་མས་མཁྱེན་དགོས་རེད་དྲན་གྱི་འདུག་རོ། ད་ང་ཚོ་འཇིག་རྟེན་འདི་ན་མི་ཡག་ག་ཚང་མ་ད་ག་ལེ་ག་ལེ་མེད་པ་ཆགས་ཀྱི་འདུག་ཨ། ཨ་ནི་སྡུག་ག་རྐྱང་རྐྱང་ལྷག་ང་ཚོ་འགྲོ་ཨ། ན་མོ་ན་འགྲོ་ཚང་མ་ལྷག་ར་ཨ། ཕར་ཚུར་ཨ། ཁྱོད་མ་རེད་ང་རེད་ཁྱོད་རེད་ལས་འདས་འདས་བྱས་ཨ། འཛམ་གླིང་འདི་གཏོར་བཤིག་བཏང་ཡ་ཆེད་དུ་འདི་ལྷག་གི་འགྲོ་འདུག་ད་ངས་འདུག་སེ་ལྟ་ར། ཨ་ནི་ངས་ལབ་ཀྱི་འདུག་ང་ཚོ་བོད་པ་ང་ཚོ་བོད་པ་ལེན་ད་གཙོ་བོ་དེ་བོད་པ། བོད་པ་ལ་ང་ཚོ་ཁ་ལོར་ད་གོང་ས་མཆོག་ད་ཡོད་ན་མེད་ན། གོང་ས་མཆོག་ལྷག་སུ་གང་ཅིག་ཡོད་མ་རེད་ཡ། ད་ག་ལེ་ག་ལེ་ཧ་གོ་འགྲོ་ད། གོང་ས་མཆོག་ག་ཚོད་རྩ་ཆེན་པོ་ཡིན་མིན་ཅིག་ཡོད་ར། ཁ་ཤས་ཀྱིས་མཚན་སྨད་ཞུ་ཡ་འདི་བྱེད་ཀྱི་འདུག་འོ་ནི་ཚོ་ག་ལེ་ག་ལེ་ཧ་གོ་འགྲོ་ད། ཨ་ནི་ད་ལྟ་མཐོང་ལི་ད་ཨ་རི་ནས་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་འདུག་ར། འོ་འདི་གི་གོང་ས་མཆོག་མེད། གོང་ས་མཆོག་ཁོང་མེད་ཚར་ན་ཚར་ད། ཨ་ནི་འཛམ་གླིང་རྫོགས་རེད་ད་ང་ཚོ་ཆེད་དུ་ཡོད། འོན་ཏེ་ཧ་གོ་ཅིག་ད་ལྟ་ང་ཚོ་པ་ཝར་ཆེན་པོ་འགྲོ་ཡ་དེ་ཚང་མ་ཁོང་གི་བཀའ་དྲིན་ཡིན་དྲན་འོར་ད་དངོས་གནས་སེམས་པ་གཏིང་ནས་ཡོད། ཨ་ནི་ཁ་ཤས་དྲན་གྱི་མི་འདུག་ཨ། ཁ་ཙམ་ཡོད། ཁ་ཙམ་ཨ་ནི་ཅིག་ག་ལོར་ད་པེ་ཤ་ཌོ་ནེ་ཤན་བསྡུ་བསྡུ་འགྲོ་ད་ཨ་ནི་འགྲོ་མ་ཤེས་ཡ། གོང་ས་མཆོག་གི་མཚན་བེད་སྤྱོད་མང་པོ་བྱེད་ཚར་ད་ཁ་ཤས་ཀྱི་ཡ། པེ་ཤ་མང་པོ་ཟ་ཚར་ཡ། ཨ་ནི་ར། ང་ཚོ་ཁྱོད་རང་ཚོ་བསམ་བློ་བཏང་བར་ད་དངོས་གནས་ཁོ་ར་དངོས་གནས་སྤྱི་བ་ལ་ཕན་སེམས་ཡོད་མཁན་ཨེ་འདྲ་དཀོན་པོ་རེད་ད། ད་དེང་སང་ར་ཚང་མ་སོ་སོ་མིང་དོན་དག་བྱེད་མཁན་འགྲོ་ད་ངེད་ཀྱི་བྱིན་ཡིན་ལས་འགྲོ་ད་ལབ་དགོས་ཡ་ཡོད་མ་རེད། ག་རེ་བྱས་ན་མི་མང་གི་ལབ་ཀྱི་འདུག་ཁོ་དངོས་གནས་ཕྱིར་ལབ་ནི་ཡ། ད་དེང་སང་དུས་ཚོད་ལ་ད་སྒང་ལ་དེ་ངས་སུ་ཡིན་ནས་ད་ཚང་མ་ངེད་ཀྱི་བྱིན་ཡིན་ལབ་མཁན་རྐྱང་རྐྱང་འདུག་འོ་འདི་ངས་ཨེ་འདྲ་ལབ་ཚར་བའི་རྗེས་ལ་ནི་ཚང་མ་རྫུན་མ་འགྲོ་མཐོང་གི་འདུག་འོ་འདི་གི་ད་འདི་སྤྱི་ཚོགས་ག་བ་འགྲོ་ན་ཨེ་འདྲ་འགྲོ་རེད་དེ་ཞེ་འདྲ་མོ་ན་ཡོད། འདི་ལ་པ་ཁོ་རང་ཚོ་འགྲོ་འགྲོ་བྱེད་དེ་རེད་ཞེ་ར། ཡག་མདོག་འགྲོ་བྱེད། འདི་མ་རེད་འདི་རེད་ལ་སྐད་རྒྱབ་ནས་ངོ་སྨྱོན་པ་འགྲོ་བྱེད་ན་མི་འདི་ཚོ་གི་སྨྱོན་པ་རེད་ལེ། ད་ག་རེད་མ་རེད། ཨ་ནི་ད་གཙོ་བོ་དེ། སོ་སོ་དྲང་པོ་བྱེད་རོགས་བྱེད་རོགས། མི་ལ་སྟོན་དགོས་ཡ་ཡོད་མ་རེད་རོ། མི་དེ་ཚོ་བརྙས་བཅོས་བཤད་རུབ་རྒྱབ་བྱེད་ཀྱི་ཡོད་ན་ཡང་དེང་སང་མང་མོས་སྒང་འགྲོ་གི་འདུག་རུབ་རྒྱབ་བྱེད་ཀྱི་ཡོད་ན། འདི་ལ་པའི་སྨྱོ་ལབ་ཁྲལ་ཧའོ་སེ་མང་མོས་ཁོ་ར་ཧི་ལ་ཧི་ལ་ཁ་ལོར་ད་འདི་བྱེད་ཐུབ་ད། ཧི་ལ་སག་པའི་ལས་བྱ་འོ་འདིར་ད། འོ་འདིར་ད། ད་ངའི་བརྙན་ཐུང་འདི་ཡ་ཌའི་ཝར་ཆགས་འགྲོ་འདུག་ག་ནས་ངའི་མགོ་ག་བ་བཙོ་རུ་ཡ་བརྗོད་གཞི་ག་བ་ལ་བཤད་རུ་ཡ་འདི་ནས་མ་ཁ་ཁ་ཆགས་འགྲོ་འདུག་ར། ད་གཙོ་བོ་དེ། སུ་སེམས་པ་བཟང་པོ་བྱེད་རོགས། སུ་སེམས་པ་བཟང་པོ་བྱེད་མི་ལ་གནོད་མ་བྱེད། ཧའོ་སེ། མི་ལ་གནོད་མ་བྱེད། ཨ་ནི། སོ་སོ་བྱེད་པའི་བྱ་བ་དེ་སོ་སོ་ཁྱེར་ནས་འགྲོ་རྒྱུ་རེད། འོན་ཏེ་ལན་ད་བརྙན་ཐུང་རྒྱུན་རིང་པོ་བྱེད་ས་རེད་ཡ། ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི། Love you རོགས། Love you. མཐའ་དོན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས། བོད་རྒྱལ་ལོ། ཡ།